དངོས་གནས་བྱས་ན་སྔོན་མ་དོན་གཅོད་ཁང་དེ་ད་ལྟ་བོད་ཀྱི་ཐེབས་རྩ་ཁང་གི་མཉམ་པོ་རེད། དངོས་གནས་བྱས་ན་བཙུགས་མཁན་བོད་ཀྱི་ཐེབས་རྩ་ཁང་དེ་བཙུགས་མཁན་བོད་གཞུང་རེད། ཁང་པ་ཉོ་མཁན་བོད་གཞུང་རེད། ཆ་ཚང་བོད་གཞུང་འགྲོ་སོང་བཏང་ནས་དངུལ་བཟོས་པ་རེད་པ། ད་ཡིན་ནའི་བཙན་བྱོལ་སྒྲིག་འཛུགས་ཀྱི་དོན་གཅོད་ལས་ཁུངས་ཀྱིས་བོད་ཀྱི་ཐེབས་རྩ་ཁང་ལ་གླ་ཆ་སྤྲད་ནས་ནིའུ་ཡོག་ལ་ལོ་སྟོང་ཕྲག་མང་པོ་བསྡད་རེད་ད། དངོས་གནས་བྱས་ན་བོད་གཞུང་གི་རེད་ད་དེ། ཡིན་ནའི་བཙན་བྱོལ་སྒྲིག་འཛུགས་ཀྱིས་ཕར་པེ་ཤ་སྤྲད་ནི་རེད་ད་དུང་ཁོང་ཚོ་ལ་ཁོང་གླ་ཡིན་ཟེར་ནས། ད་སྲིད་ཟུར་ཁོང་ཚོ་ཡར་སླེབས་པའི་རྗེས་ལ་དེ་རྩ་ནས་དྲང་པོ་མ་རེད། དངོས་གནས་བྱས་ན་དེ་དང་པོ་འགོ་བཙུགས་དུས་ནས་བོད་གཞུང་གི་རེད་ཤག་ཨ་ནི་མིང་དེ་བོད་གཞུང་གི་རེད་ཤག་རོགས་རམ་བྱེད་ཡ་དེ་བོད་པའི་གི་སྤྱི་ཚོགས་ཀྱི་མིང་ཐོག་ནས་རེད་འདུག་དེ་བྱེད་དུས་བོད་གཞུང་གི་དེ་ལ་ཁོང་ལ་སྤྲད་ན་རྩ་ནས་འགྲིག་གི་མི་འདུག་ཟེར་བྱས་བྱས་ནས་ཨ་ནི་ས་ཡ་གཅིག་དེ་ཕྱེད་ཀ་ཁོང་ཚོ་ལ་སྐེ་ལ་འཁྱེར་ཤོག་ཟེར་བྱས་ནས། ཨ་ནི་རྩོད་པ་རྒྱབ་བྱས་བྱས་ནས་མཐའ་མ་དེ་ལ་ས་ཡ་གཅིག་དེ་ཕྱེད་ཀ་རག་ནས་ཝ་ཤིང་ཊོན་ཌི་སི་ལ་དོན་གཅོད་གསར་པ་ཉོ་ཐུབ་ཡོད་རེད་བ། དེ་ཚོ་གཟི་བརྗིད་རེད་བ། ད་ད་ལྟའི་ཆ་ལ་ཡ་ད་དོན་གཅོད་ད་ལྟའི་དོན་གཅོད་དེ་སྐྱིད་པོ་བྱས་ནས་དངོས་གནས་བྱས་ནས་དཀའ་ལས་ལྷན་ཅིག་ལས་ཁང་པ་དེ་ཚོ་སོ་སོ་གི་བསྡད་ས་འདི་ནང་ལ་ཡ་རིན་པ་གང་ཡང་དཀའ་ལས་རྒྱག་མ་དགོས་པ་བྱས་བྱས་ལྷོད་ལྷོད་བྱས་ནས་ཨ་ནི་ཌི་སི་གི་ཝ་ཤིང་ཊོན་ཌི་སི་ལ་གནས་ཡོད་མ་ལ་བཅར་དུས་ག་ལ་ལྷོད་ལྷོད་བྱས་ནས་བཅར་ཆོག་ཡ་བཟོས་བཞག་འདུག་ཨ། འདི་ཚོ་ལ་རྗེས་སུ་ཡི་རང་ཞུ་དགོས་རེད་ད། ད་ཚོ་ཚུན་ཚོད་རྗེས་སུ་ཡི་རང་ཞུ་ཡ་དེ་ཕར་ཙམ་རེད། ཨ་ལས་ས་ཡ་གཅིག་དེ་ཕྱེད་ཀ་དེ་ཟ་བཞག་འདུག་ཟེར་བྱས་ནས་རྙོག་དྲ་ག་འདྲས་བཟོས་སོང་། དེ་བཟོས་བཅུག་མཁན་དེ་སྤེན་པ་ཚེ་རིང་རེད་ད། ཧ་གོ་གི་ཡོད། སྤེན་པ་ཚེ་རིང་གིས་ག་རེ་ལབ་རེད། ས་ཡ་གཅིག་དེ་ཕྱེད་ཀ་དེ་བུ་ལོན་ངོ་བོ་ལ་རེད་ཤག་འདུག་ཟེར་བྱས་ནས། ཁྱོད་རང་ཚོ་ཁོ་རང་གི་རྒྱབ་སྐྱོར་དེ་ཚོ་མར་ལབ། རྒྱབ་སྐྱོར་དེ་ཚོ་གིས་བུ་ལོན་ངོ་བོ་ལ་རེད་ཤག་མ་ལབ་བྱས། ས་ཡ་གཅིག་དེ་ཕྱེད་ཀ་ཟས་བཞག་འདུག་ཟེར་བྱས་ནས། སྤྱི་ཚོགས་ལ་དཀྲོག་གཏམ་བཟོས་རེད་བ། དཀྲོག་གཏམ་བཟོས་བཅུག་མཁན་འགོ་བཙུགས་མཁན་དེ་སྐུ་ངོ་སྤེན་པ་ཚེ་རིང་ཡིན་པ་དེ་གསལ་པོ་མཁྱེན་དགོས་རེད་ཁྱེད་རང་ཚོ། སྐུ་ངོ་སྤེན་པ་ཚེ་རིང་ག་པར་ཕྱིན་པ་ཡིན་ན་རྙོག་དྲ་རང་བཟོས་མ་ཚར་ནས་བསྡད་ཀྱི་རེད་ད། འོ་ཡ། འོ་ཁྱེད་རང་གིས་མགོ་ཚོས་ཀྱི་ཡོད་ན། སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ཆོལ་ཁ་ཆོས་ལུགས་ཀྱི་རྙོག་དྲ་བཟོས་ནས། ནོར་འཁྲུལ་སྤྲུལ་སྐུ་གཅིག་གི་དོན་དག་རེད་ད། ནོར་འཁྲུལ་སྤྲུལ་སྐུ་གཅིག་གི་དོན་དག་ལ་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་རྩིས་རྒྱབ་དགོས། རྩིས་རྒྱབ་ནས་ང་ཚོའི་བོད་པ་དེ་ཚོ་བོད་ཀྱི་བཙན་བྱོལ་ནས་ཡིན་པའི་བོད་མི་དེ་ཚོ་བཙན་བྱོལ་ག་སོར་ད། ཧ་ལས་པ་བཟོས་རེད་པ། ཨ་ནི་གྲོས་ཚོགས་ནང་ལ་ཆོལ་ཁ་ཆོས་ལུགས་རྩོད་བཅུག་འདི་སྤེན་པ་ཚེ་རིང་གིས་ནོར་འཁྲུལ་སྤྲུལ་སྐུ་གཅིག་གི་དོན་དག་ལ་རྩོད་བཅུག་རེད། ཁོ་རང་འདི་ཡིན་དུས་ལ་ཡིན་ད། ཁོ་རང་སྤྱི་འཐུས་ཚོགས་གཙོ་ཡིན་པའི་སྐབས་སུ་ཨ་ནི་ཁོ་རང་གི་སྤྱི་འཐུས་གྲོས་ཚོགས་ཐེངས་གཉིས་སྒོ་བརྒྱབ་པ་རེད། ག་པར་ཡོད་ན་རྙོག་དྲ་ཡོད་ད། ཨ་ནི་ཐེངས་གཉིས་སྒོ་བརྒྱབ་པ་མ་ཚད་ཅིག་དེ་ནི་ཁོ་རང་གི་ཡང་། ཁོང་ཚོ་གི་དམིགས་ཡུལ་དེ་དམིགས་ཡུལ་སུ་ནམ་ཁ་ཕྱོགས་དུ་འགྱུར་བ་བཏང་ནས་ད་ཆོལ་ཁ་ཆོས་ལུགས་ཀྱི་ཐོག་ནས་མ་བརྗེ་བ་ཡིན་ན་འདུག་སེ་དངོས་ཡོད་གནས་སྟངས་དང་དེ་འདྲའི་གི་ཐོག་ལ་འགྲོ་བ་ཡིན་ན་ད་འདྲ་ས་མ་རེད། དེ་ནས་ད་ཆོལ་ཁ་ཆོས་ལུགས་དང་དེ་འདྲའི་གི་དམིགས་བསལ་གྱི་ཆོལ་ཁ་གི་ཐོག་ནས་ཞེན་ཁོག་ཅན་བླང་དགོས་ཀྱི་འདུག་འོ་དེ་ནས་ཁ་ཤས་ཀྱིས་ད་ཅིག་ང་ཚོའི་གི་ངོས་ནས་འདི་མ་བླུགས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཁྲོ་གི་རེད་ད་ཟེར་བྱས་ང་ཚོ་སྤྱི་ཚོགས་ནང་རྙོག་དྲ་བསླང་ཡ་དེ་ངས་གོང་ལ་གསལ་པོ་བྱས་ནས་ཁྱེད་རང་ལ་མར་འགྲེལ་བཤད་མང་པོ་རྒྱག་ཡིན་པ། དེ་ཡིན་དུས་ཁྱེད་རང་གིས་མང་པོ་ཤེས་ཁྱེད་རང་ལ་འདི་ཚོ་མ་རེད་ཟེར་ཡ་གི་ཁྱེད་རང་ལ་འགྲེལ་བཤད་རྒྱག་ཡ་མི་འདུག་ཨ། འོ་འདི་རེད། དེ་ནས་ཁྱོད་ཀྱིས་ད་ཅིག་ག་རེ་བཤད་འདུག་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུས་ནས་འགྲོ་བཞག་གི་ཡིན་ལབ་རེད། དེ་བྱེད་ཐུབ་ཀྱི་མ་རེད་ཟེར། དེ་ཁྱེད་རང་དང་ཁྱེད་རང་འདྲ་པོ་དེ་ཚོ་གིས་ང་ཚོ་གི་ལ་མ་ཉེས་ཁ་གཡོག་དང་གཞི་མེད་སྐྱོན་བརྗོད་བྱེད་བཞག་རྒྱུ་དེ་འདྲ་རེད་མ་གཏོགས་ཅིག་དེ་འདྲ་ལབ་ཡོད་མ་རེད་ད། ག་རེ་ལབ་ཡོད་རེད་ཟེར་ན། ད་རིང་ང་ཚོ་གི་འདི་ནང་ལ་སྲིད་སྐྱོང་འོས་མི་ག་ཚོད་ཡོད་པ་ཡིན་ན་སུ་མ་འོངས་པ་ཨ་ནི་ད་ག་ཚོད་རེད་བོད་ལ་ག་ཚོད་སུ་མ་འོངས་པ་ཨ་ནི་བཀའ་བློན་ཁྲི་པ་ཕེབས་པ་ཡིན་ན། དེ་ལ་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི། མཐའ་མ་དེ་ལ་གོང་ས་མཆོག་ཨ་ནི་བོད་ལ་གང་མགྱོགས་གདན་འདྲེན་ཞུ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད་ལ་རེ་བ་ཡོད་ཟེར་ལབ་ད། དེ་ཡིན་དུས། རེ་བ་ཟེར་མཁན་དེ་ང་ཚོ་བྱེད་དགོས་རེད་དགོས་མ་རེད། གཞིས་ལུས་མི་མིའི་རེ་བ་ད་ག་རེད། ང་ཚོ་བཙན་བྱོལ་ནས་ཡོད་པའི་གི་རེ་བ་བྱེད་དགོས་རེད་པ། གཞོན་ནུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་རེ་བ་བྱེད་དགོས་རེད་ཟེར་གྱིན་གདན་འདྲེན་ཞུ་ཡ་དེ་དེ་ང་ཚོ་གཞིས་ལུས་བོད་མི་གཉིས་ཀ་གི་རེ་བ་དེ་ག་རེ་ཟེར་ན། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་ཡ་དེ་རེད། དེ་སྔོན་མ་སྲིད་ཟུར་མཆོག་གིས་དེ་ནི་བོད་ལ་ཨ་ནི་ག་རེ་ལབ་དགོས་རེད་ད། མ་འོངས་པ་གདན་འདྲེན་ཞུ་ཡ་གི་ཆེད་དུ། ཨ་མི་ཀ་གདན་འདྲེན་ཞུ་མ་རེད་ཟེར། བོད་ལ་ཕེབས་ཐུབ་ཡ་གི་རེ་བ་དང་སྨོན་འདུན་ཡོད་ཟེར་ལབ་རེད། ད་དེ་ངས་ཁྱོད་དཔང་རྟགས་དེ་བྱས་ནས་བཏང་དགོས། རེ་བ་དང་སྨོན་འདུན་ཡོད་ལབ་ཡ་དེ་ཁྱོད་ཚོ་གིས་བོད་ལ་གདན་འདྲེན་ཞུས་ནས་འགྲོ་བཞག་གི་ཡིན་ཟེར་གྱི་ལབ་རེད་ཟེར་གྱི་ནས་ད། ད་མི་བསམ་ཡོད་ཅིག་ཡིན་པ་ཡིན་ན་བསམ་བློ་བཏང་ཤེས་མཁན་གྱི་མི་ཅིག་ཡིན་པ་ཡིན་ན་དེ་ལབ་དེ་འདྲའི་ལབ་སུ་ལབ་པ་ཡིན་ན་འདི། དངོས་ཡོད་གནས་སྟངས་ཆ་ནས་འདི་འདྲ་ཡོང་གི་མ་རེད། ཅིག་འགྲོ་ཆོག་ཆོག་དང་བསྡད་ཆོག་ཆོག་དེ་འདྲ་ཡོད་པ་ཡིན་ན་ང་ཚོ་མི་ལོ་ད་70་ཙམ་ཅིག་70་མེད་ཚེ་བཙན་བྱོལ་གནས་པ་རེད་པ། རེ་བ་སྨོན་འདུན་ཞུ་དགོས་རེད་པ། ད་ང་ཚོ་ཞུ་དགོས་རེད། སྲིད་ཟུར་སུ་གིས་མི་ཡོང་རེ་བ་བྱེད་ཀྱི་ཡིན་ལབ་རེད། དེ་ཡིན་དུས་ད་ཁྱེད་རང་གིས་ ཁྱེད་རང་གིས་མ་ཉེས་ཁ་གཡོགས་དང་གཞི་མེད་སྐྱོན་བརྗོད་བྱས་པ་དེ་དང་སྔོན་མ་སྨོན་ལམ་བརྒྱབ་པ་དེ་གཉིས་རྦད་དེ་ཁ་ཁ་རེད། དངོས་ཡོད་གནས་སྟངས་ཀྱི་ཆ་ནས། འོ་ཡ། འབོད་ཚིག་དེ་དེ་རེད་ད། ཁྱེད་རང་ཚོ་གིས་ད་མ་ཉེས་ཁ་གཡོགས་བྱས་ཤར་བ། ད་ལྟའི་རེ་བ་དང་འབད་བརྩོན་དང་ཨ་ནི་རེ་བ་བྱེད་དགོས་ཟེར་དེ་ང་ཚོ་བོད་གཞིས་བྱེས་གཉིས་ཀྱི་རེ་བ་དང་འབད་བརྩོན་བྱེད་ཡ་དེ་འདི་མ་རེད་པས། ནོར་རེད་པས་འདི་ལབ་པ་དེ། འདི་ཁྱེད་རང་ཧ་གོ་དགོས་རེད། དེ་ནས་ད་དོན་དག་རྡོག་རྡོག་དེ་ངས་ད་ལྟ་གོང་ལ་སྤེན་པ་ཚེ་རིང་གིས་སྤྱི་ཚོགས་དཀྲུགས་པའི་ལོ་རྒྱུས་མང་པོ་ཅིག་བགྲངས་སོང་ཨ། ཁྱེད་རང་ལ་བགྲང་ཡ་མི་འདུག་ཨ། ཁྱོད་ག་རེ་བགྲང་གི་འདུག་ཟེར་ན། མིག་ཤེལ་ནག་པོ་གོན་གི་འདུག་གནམ་ཐང་ལ་གསོལ་ཁ་འགྲོ་གི་འདུག་ཁྱེད་རང་རྒྱུ་མཚན་དེ་དེ་རེད་དོ། རྒྱུ་མཚན་གཉིས་པ་དེ་ག་རེ་རེད་དོ། སྤེན་པ་ཚེ་རིང་དོན་གཅོད་ལ་དཔེ་སུ་ལབ་གི་འདུག་དེ་མ་གཏོགས་ཁྱོད་ལ་རྒྱུ་མཚན་བགྲང་ཡ་མི་འདུག་ཨ། སྲིད་ཟུར་ཟུར་པ་དེ་གིས་སྤྱི་ཚོགས་དཀྲུགས་པའི་གི་ད་ལས་དོན་ག་རེ་བྱས་ཡོད་རེད་ཟེར་འགྲེལ་བཤད་རྒྱབ་བཞག་ཤོག་ཟེར་དུས་ཁྱོད་གནད་དོན་དེ་གཉིས་སྒྲུག་འདུག་ཨ། ད་གོང་ས་དེ་ག་རེ་ཟེར་དེ། སྐུ་ངོ་སྤེན་པ་ཚེ་རིང་ལ་དོན་གཅོད་ནས་འཕོ་འགྱུར་བཏང་ཡ་འདི། ཕུད་ཡ་འདི། གོང་ས་མཆོག་གིས་ཕུད་པ་རེད་ཟེར་བྱས་ནས་ང་ཚོ་སྤྱི་ཚོགས་ནང་ལ་གསལ་པོ་བྱས་ནས་འགྲོ་འདུག་དམིགས་བསལ་གྱི་བཅའ་ཁྲིམས་ཁ་ས་རེད་དེ་ཁ་མཆུ་ཨང་20་པའི་གི་དཔྱ་ཁྲལ་བཏང་པའི་སྐབས་སུ་ལ་ག་རེ་ལབ་འདུག་གཞུང་ཨ་རི་སྐུ་ཚབ་འཕོ་འགྱུར། སྐུ་ཚབ་དོན་གཅོད་འཕོ་འགྱུར་བཏང་ཡ་འདི། བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་དང་བཙན་བྱོལ་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་མཐུན་པ་བྱས་ནས་དོན་གཅོད་ལ་འཕོ་འགྱུར་བཏང་པ་རེད་ཟེར་ནས་དེ་གསལ་པོ་བཏང་ཡོད་རེད་ད། དེ་མ་གཏོགས་བློ་བཟང་སེང་གེ་མི་གཅིག་གིས་དེ་འཕོ་འགྱུར་བཏང་བཞག་རྒྱུ་དེ་འདྲ་གང་ཡང་མ་རེད། ཨ་ནི་སྔོན་མ་དེ་གས་གསུངས་ཡོད་རེད་བ། ཡ་ག་འདྲས་བསྐོས་པ་ཡིན་ན་མ་དེ་འདྲས་རང་ཐོན་པ་རེད་ཟེར་ན། ཡ་ཁོ་རང་ག་རེ་ལབ་རེད་ཟེར་ན། སྤེན་པ་ཚེ་རིང་ཁོ་གོང་ས་མཆོག་དང་སྲིད་སྐྱོང་གཉིས་ཀྱི་དེ་ཆེད་ལས་སུ་ལབ་རེད་བ། དེ་དུས་ཁྱེད་རང་གིས་མ་ཉེས་ཁ་གཡོག་ཏུ་བྱེད་ཀྱི་འདུག་ཁྱེད་ཚོ་མ་ཉེས་ཁ་གཡོག་རེད། ཁྱེད་ཚོ་སྤེན་པ་ཚེ་རིང་ལ་དོན་གཅོད་ནས་མར་འཕོ་འགྱུར་བཏང་རྒྱུ་དེ་སྒྲིག་འཛུགས་ཀྱི་ཁྲིམས་དང་སྒྲིག་གཞི་མཐུན་པ་དང་བླ་ན་མེད་པའི་དབུ་ཁྲིད་ཀྱི་བཀའ་སློབ་གཞི་བཟུང་བྱས་ནས་མར་འཕོ་འགྱུར་བཏང་བཞག་འདུག་ཨ། དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སེམས་པ་ནས་ངར་དགོས་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་མ་འོངས་པའི་གི་ད་རང་ཁ་རང་གསོ་བྱེད་ཡ་དེ། རང་ཁ་རང་གསོ་བྱེད་ཡ་དེ་ལ་འབད་བརྩོན་ཤུགས་མ་ཞིག་གནང་ཡོད་རེད་ད། རང་ཁ་རང་གསོ་གི་བྱེད་ཡ་གི་ལམ་ཁ་གལ་ཆེ་ཤོས་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན། བཙན་བྱོལ་སྒྲིག་འཛུགས་འདི་ཨ་ལས་བཙན་བྱོལ་སྒྲིག་འཛུགས་དང་གཞིས་ཆགས་རྣམ་པ་ཚོ་ཨ་ནི་མུ་མཐུད་ནས་རྒྱ་གར་ནང་གནས་དགོས་ཀྱི་ཡོད་ན། འདི་ཚོ་ཁྲིམས་དང་ལུགས་དང་མཐུན་པ་ཞིག་གནས་དགོས་ཀྱི་འདུག་ཟེར་བྱས་ནས་2014་ལ། 2014་Tibetan Policy ཟེར་མཁན་རྒྱ་གར་དབུས་གཞུང་གི་ངོས་ནས་ཡ་གྲོས་ཚོགས་དེ་ལ་གཏན་འབེབས་ཅིག་བྱས་ཡོད་རེད། འདི་ཚོ་ང་ཚོའི་སྲ་བརྟན་གནས་ཡ་ལ་དཔེ་ཤུགས་ཆེན་པོ་རེད་ད། ཕན་ཐོགས་དཔེ་ཡོད་རེད། སྔོན་མ་གཞིས་ཆགས་དེ་ཚོ་ཨ་ནི་ཅིག་ཤིང་ནགས་ཀྱི་མིང་ཡོད་བསྡད་པ་ཡིན་ན། ད་ལྟའི་ཆ་ལ་ཁྲིམས་དང་སྒྲིག་གཞི་མཐུན་པ་བྱས་ནས་ཨ་ནི་གཏན་ལ་ཕབ་ཐུབ་ཡོད་རེད་བ། ད་ནང་བཞིན་གྱི་ལམ་ཁ་གཞན་པ་ཅིག་མ་འོངས་པ་སྲ་བརྟན་ཡོང་ཡ་ལམ་ཁ་གཞན་པ་ཅིག་ག་རེ་འདུག་ཟེར་ན། གཞོན་སྐྱེས་རྣམ་པ་ཚོ་ལ་སློབ་སྦྱོང་སྤྲད་དགོས་ཀྱི་འདུག་ད་ཁོང་ཚོ་ལ་སློབ་སྦྱོང་སྤྲད་ཡ་ལ་འབད་བརྩོན་ག་འདྲ་བྱེད་དགོས་ཀྱི་འདུག་ཟེར་ན། ད་སློབ་ཡོན་དེ་ཡིན་པ་ཡིན་ན་ཡང་སྔོན་མ་ཡིན་ན་ག་རེ་ཟེར་དགོས་རེད་ད། First Division ཟེར་ན་བརྒྱ་ཆ་60་ཐམ་པ་མ་རག་ན་ཨ་ནི་སྤུ་གུ་ལ་ཡང་སློབ་ཡོན་མ་སྤྲད་ཡ་དེ་འདྲའི་ལམ་དུ་ལུགས་སྲོལ་ཡོད་རེད་བ། ད་དེ་འདྲའི་བྱེད་རྒྱུ་མི་འདུག་ཉམ་ཐག་ལ་ཁ་བྲལ་ཡ་བྱེད་དུས་ཉམ་ཐག་གི་སྤུ་གུ་དེ་ཚོ་ལ་སློབ་སྦྱོང་སྤྲད་དགོས་ཡ་དེ་གལ་ཆེན་པོ་འདུག་དེ་ཡིན་དུས་ཉམ་ཐག་དེ་ཚོ་སྤུ་གུ་དེ་ཚོ་གི་ཁོ་རང་ཚོ་གི་བརྒྱ་ཆ་40་མ་གཏོགས་མ་རག་པ་ཡིན་ན་ཡང་། ཁོ་རང་ཚོ་གི་མཐོ་སློབ་ཅིག་རག་པ་ཡིན་ན། སློབ་སྦྱོང་བྱེད་སའི་གི་ལམ་ཁ་ཅིག་རག་པ་ཡིན་ན། དེ་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ངོས་ནས་འགྲོ་སོང་གཏང་དགོས་ཀྱི་འདུག་ཅེས་བྱས་ནས། ཨ་ནི་ཁོང་ཚོ་ལ་ཨང་ཀི་སློབ་གྲྭ་གི་ཨང་ཀི་40་ཐམ་པ་མ་གཏོགས་མ་རག་པ་ཡིན་ན་ཡང་། 40་45་རེ་40་རེ་དེ་འདྲ་ཅིག་མ་གཏོགས་མ་རག་པ་ཡིན་ན་ཡང་སློབ་གྲྭ་འགྲོ་ཡ་གི་གོ་སྐབས་གནང་དགོས་ཀྱི་རེད་ཟེར། ད་ཆ་རྐྱེན་དེ་ག་རེ་ཡོད་རེད་ཟེར་ན། ཁོ་རང་ཚོ་གི་མཐོ་སློབ་འདི་འདྲ་ཅིག་ལ་ཚུད་སོང་། ང་ཚོ་མཐོ་སློབ་འདི་འདྲ་ཅིག་ལ་ཚུད་སོང་ཟེར་བྱས་ནས་ཨ་ནི་ཚུད་ཡ་གི་ཡིག་ཆ་དེ་དགོས་རེད་ད། དེ་བསྟན་སོང་ན་ཨ་ནི་སྒྲིག་འཛུགས་ཀྱིས་དེ་ལ་དེ་བྱེད་ཀྱི་རེད་ད། སློབ་ཡོན་སྤྲད་དགོས་ཡོད་རེད། དེ་ནས་དེ་འདྲའི་བྱས་ནས་སློབ་ཡོན་སྤྲད་ནས། དེ་ནས་སྤུ་གུ་ཚོ་སློབ་སྦྱོང་ཡག་པོ་ཆགས་བྱས་ནས། དེ་ནས་མ་འོངས་པ་ཨ་ནི་སོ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 ་རང་ཁ་རང་གསོ་ཐོན་ཡག་གི་དེ་འདྲའི་ཅིག་ལ་འབད་བརྩོན་བྱེད་དགོས་ཀྱི་འདུག་གཙོ་བོ་མ་འོངས་པ་ཤེས་ཡོན་ཡར་རྒྱས་བཏང་ཡག་དེ་ཡིན་དུས་ཨ་ནི་སྲིད་སྐྱོང་གི་ཕྱེད་ཀ་ཟེར་མཁན་དེ་འདྲས། སྲིད་སྐྱོང་གི་ཕྱེད་ཀ་དེ་ཟེར་ཡ་དེ་འདྲས་འགོ་བརྩམས་པ་རེད་པ། སྲིད་སྐྱོང་གི་ཕྱེད་ཀ་དེ་ཚོ་ག་རེ་ལབ་པ་རེད་ཟེར་ན། ད་སྟབས་མ་ལེགས་པ་ཞིག་ན་སྐུ་ངོ་སྤེན་པ་ཚེ་རིང་གིས་དེ་ཡི་པེ་ཤ་གྲངས་ཀ་ལ་བསྒྱུར་བཞག་རེད་མ་གཏོགས། དངོས་གནས་བྱས་ན་དེ་མ་འོངས་པ་སྤུ་གུ་དེ་ཚོ་སོན་རྩ་དེ་ཚོ་སེམས་ཤུགས་སྤར་ཡ་ཆེད་དུ་རེད་ད། སྲིད་སྐྱོང་ཕྱེད་ཀ་དེ་ཚོ་ལ་ཡ་ཨ་ནི་སྒོར་མོ་ཁོ་རང་ཚོ་ཤེས་ཡོན་སྒང་ལ་འདི་སྒང་ལ་ཡ་གནས་སྤོས་བྱས་ནས་སྒོར་མོ་100000་ཡོད་ཡ་དེ་ག་རེ་ཟེར་ན། སྤུ་གུ་ཚོ་གི་དམིགས་ཡུལ་ཅིག་ཟིན་ནས། ད་མ་འོངས་པ་ངེད་ཀྱི་སློབ་སྦྱོང་ཡག་པོ་ཅིག་བྱས་ནས་སྲིད་སྐྱོང་གི་ཕྱེད་ཀ་ཟེར་མཁན་དེ་རག་པ་ཡིན་ན། གཅིག་བརྒྱ་ཆ་95་རག་པ་ཡིན་ན། ང་རང་ལ་དེ་མིང་ཅིག་རག་གི་རེད། ད་ནང་བཞིན་གྱི་མཐོ་སློབ་ཡག་པོ་བརྒྱུད་ནས་ཚུད་འགྲོ་གི་རེད། ད་ནང་བཞིན་གྱི་སྒྲིག་འཛུགས་ཀྱི་100000་ཙམ་གནང་གི་རེད། དཔེ་ཡག་པོ་འདུག་ཟེར་བྱས་ནས་སྤུ་གུ་གཅིག་སྟོད་གཉིས་ལུང་གི་ད་2019 20་དུ་བ་ལ་སྤུ་གུ་20 30་དེ་འདྲ་ཐོན་ཡོང་གི་འདུག་བ། ད་དེ་ཚོ་ག་རེ་ག་རེ་ཟེར་ན། མ་འོངས་པའི་གི་སོན་རྩ་དེ་ཚོ་ཡག་པོ་ཆགས་པ་ཡིན་ན་ང་ཚོ་སྲ་བརྟན་ཡིན་ཡ་དེ་རང་བཞིན་མེད་པ་འགྲུབ་འགྲོ་གི་ཡོད་རེད། ད་ནང་བཞིན་གྱི་ང་རང་ཚོ་གི་བཙན་བྱོལ་ནང་ལ་ད་བཟོ་གྲྭ་བཙུགས་མཁན་དང་། ད་ནང་བཞིན་གྱི་ཚོང་ཙག་གི་ཙིག་གི་རྒྱག་མཁན་དེ་ཚོ་ལ་བུ་ལོན་གཡར་ནས། ད་དམིགས་བསལ་ད་དུང་རྟ་ དང་རྟ་དྲེལ་ཞོན་མཁན་རྟ་དྲེལ་དེ་ཚོ་གི་ཡར་ཁྱི་ཡར་མར་དོ་པོ་འོག་བསྡད་མཁན་ཡར་བཅོས་བྱས་ནས་བཙན་བྱོལ་སྒྲིག་འཛུགས་ཀྱི་བུ་ལོན་གཡར་བྱས་ནས། ད་ཚོང་ཡག་པོ་རྒྱག་དགོས་རེད། ཊེག་སི་ཡ་ཊེག་སི་ཟེར་ན་ད་ཊེག་སི་བཏང་མཁན་དེ་ཚོ་ཡིན་པ་པེ་ཤ་གཡར་སོ་ཊ་བཙུགས་མཁན་དེ་ཚོ་ལ་ལོ་རེ་རེ་ལ་འབུམ་འབུམ་གཡར་བྱས་བྱས་ནས། ད་ཁྱོད་ཚོ་ཚོང་རྒྱབ་ཤོག་ང་ཚོ་ཡར་རྒྱས་བཏང་དགོས་ཟེར། ཨ་ནི་མ་འོངས་པ་ཁྱེད་རང་ཚོ་ཡག་པོ་ཆགས་ན་བཙན་བྱོལ་སྒྲིག་འཛུགས་ལ་ཚུར་རོགས་པ་བྱེད་དགོས་ཀྱི་རེད་ཟེར་བྱས་ནས། ལམ་ཁ་དེ་འདྲ་བསྟན་ཡོད་རེད་བ། འོ་གཞི་དེ་འདྲ་རེད། ད་ཡིན་ན་ཡང་སྟབས་མ་ལེགས་ཤིག་ལ་དཔོན་པོ་ད་ང་ཚོ་གི་འདི་ད་ལྟའི་གི་གཞོན་སྐྱེས་རྣམ་པ་ཚོ་གི་20%ཐམ་པ་ག་ཚོད་95ར་མང་པོ་ཅིག་རག་འོང་དུས། ད་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ན་འདྲ་འདུག་ད་ནང་བཞིན་གྱི་སྐུ་ངོ་སྤེན་པ་ཚེ་རིང་དེ་ཚོ་གི་འདི་འགྲེལ་བཤད་ག་རེ་རྒྱག་གི་ཡོད་རེད། རྒྱ་གར་གཞུང་གིས་ཨ་ནི་ཅིག་ཡིག་ཚད་བཏང་སྟངས་དེ་འགྱུར་བ་བཏང་པ་ལ་བརྟེན་ནས་ཨ་ནི་པེ་ཤ་མང་པོ་རག་ག་ས་དེ་ཨང་ཀི་མང་པོ་རག་རེད། དེ་ཚོ་ཚད་ལས་བརྒལ་བའི་གི་སྤུ་གུ་ཚོ་སེམས་ཤུགས་ལ་གནོད་གི་རེད་བ། རྒྱ་གར་གྱི་ཡིག་ཚད་བཏང་ཡས་དེ་འགྱུར་བ་ཕྱིན་པ་ཡིན་ན་རྒྱ་གར་ཁྱོན་ཡོངས་ནས་ཕྱིན་པ་རེད་མ་གཏོགས་ང་ཚོ་བཙན་བྱོལ་སྒྲིག་འཛུགས་གཅིག་པོ་ལ་ཕྱིན་ཡོད་མ་རེད་བ། ཨ་ནི་ཁོ་རང་ཚོ་གི་ཡག་པོ་རག་ཙང་ཁོ་ཚོ་གི་མ་འོངས་པ་མཐོ་སློབ་ཡག་པོ་བྱེད་ནས་ཚུད་འགྲོ་རེད། 95རག་ན། རྒྱ་གར་གྱི་སྲིད་ཇུས་ཡིག་ཚད་བཏང་ཡས་ཀྱི་སྲིད་ཇུས་འགྱུར་བ་ཕྱིན་ན་འདྲ་མ་ཕྱིན་ན་འདྲ་གང་ལྟར་ཁོ་ཚོ་གི་95རག་མཁན་ཡོངས་རྫོགས་ལ་ཡང་རྒྱ་གར་གྱི་མཐོ་སློབ་ཡག་པོ་བྱེད་ནས་ཚུད་འགྲོ་གི་རེད། མཐོ་སློབ་ཡག་པོ་བྱེད་ནས་ཚུད་འགྲོ་ན་ཁོ་ཚོ་མ་འོངས་པའི་མི་ཚེ་མདུན་ལམ་དུ་ཡག་པོ་ཆགས་འགྲོ་གི་རེད་ད། རང་བཞིན་མེད་པའི་གི། ད་ང་ཚོ་གོ་རྒྱུ་འདུག་ཨ། ཁ་ཚོན་སྲིད་སྐྱོང་གི་བྱེད་ཀ་རག་མཁན་ཁ་ཤས་ཅིག་ད་ཕྱི་རྒྱལ་ནས་ཕར་འགྲོ་ཐུབ་ཡས་གོ་སྐབས་དེ་འདྲ་མང་པོ་རག་འདུག་འོ་དེ་འདྲ་དེ་འདྲ་བྱས་ན་ང་ཚོ་ཡར་རྒྱས་བཏང་དགོས་རེད་མ་གཏོགས་ཅིག་ཁྱེད་རང་བཤད་པ་ནང་བཞིན་བྱས་བྱས་ནས་དགེ་བསྐུལ་བྱས་ཡ་མ་གཉིས་གཉིས་བྱས་ཡ་མ། སེམས་པ་ནི་གང་འདྲ་བཤད་བསྡད་ཀྱི་འདུག་ཨ་ནི་ད་ལྟ་ཁྱེད་རང་ཚོ་དམིགས་བསལ་གྱིས་ཁྱེད་རང་ཚོ་ལ་སྐྱོན་ཆེན་པོ་གཅིག་ག་རེ་འདུག་ཟེར་ན། གོང་ས་མཆོག་གི་བཀའ་དགོངས་མཐའ་གཅིག་ཏུ་འགལ་བསྡད་ཡ་དེ་ག་རེ་བྱེད་ཀྱི་འདུག་ཟེར་ན། ཆོལ་ཁ་བར་ལ་དཀྲུག་ཤིང་རྒྱག་གི་འདུག་བ་ཁྱེད་ཚོ། ཞེ་དྲག་ཐབས་སྐྱོ་པོ་རེད། ད་དེ་འདྲ་བྱེད་རྒྱུ་མ་རེད། ད་ལྟ་ཁྱོད་བཤད་དང་མདོ་སྨད་ཀྱི་རྒྱབ་སྐྱོར་བྱེད་ཀྱི་རེད། དབུས་གཙང་གི་རྒྱབ་སྐྱོར་བྱེད་ཀྱི་མང་པོ་དེ་འདྲ་ལབ་ཡ་མ་རེད། དེ་འདྲ། ང་ཚོ་མང་གཙོ་ལམ་ལུགས་དེ་གཅིག་མདོ་སྨད་ཀྱི་རྒྱབ་སྐྱོར་བྱས་ན་བསམ་བྱས། མདོ་སྟོད་ཀྱི་རྒྱབ་སྐྱོར་བྱས་ན་ཨ་ནི་མདོ་སྨད་ཀྱི་རྒྱབ་སྐྱོར་བྱས་ན་དེ་གི་ལམ་ཁ་ཆེད་དུ་ང་ཚོ་བཙུགས་ཡོད་མ་རེད། མ་འོངས་པ་ང་ཚོ་གི་གཅིག་ང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཀྱི་ཡོད་དུས་ཨ་ནི་གཅིག་བོད་ཆོལ་ཁ་གསུམ་གྱི་མཉམ་རུབ་ཀྱི་ཆེད་ནས་མི་སུ་གིས་འཇོན་གྱི་འདུག་སུ་གིས་ལྟ་གི་འདུག་ཟེར་བྱས་བྱས་ནས་དེ་འདྲའི་གཅིག་གི་ཐོག་ནས་བསམ་བློ་བཏང་ནས་འོས་ཤོག་འཕེན་རེད་མ་གཏོགས། ཁོ་མདོ་སྨད་ཀྱི་རྒྱབ་སྐྱོར་བྱས་རེད། ཁོ་དབུས་གཙང་གི་སྤེན་པ་ཚེ་རིང་གི་ལབ་པ་ནང་བཞིན་བྱས་ནས་2016ལ་དབུས་གཙང་ལ་ང་རྒྱབ་སྐྱོར་བྱས་ད། ཨ་ནི་མངའ་རིས་ལ་ང་རྒྱབ་སྐྱོར་བྱེད་རོགས་བྱོས་ཟེར་ཡི་གེ་བླངས་བྱས་དེབ་བླངས་འགྲོ་བསྡད་ཀྱི་འདུག་དེ་ཆོལ་ཁ་གི་སྐད་ཆ་མ་རེད་བ། ད་ཁྱེད་རང་ཚོ་གི་སྐུ་ངོ་སྤེན་པ་ཚེ་རིང་བསྣམས་པ་ནང་བཞིན་བྱས་བསྣམས་བསྡད་ཀྱི་འདུག་དེ་བསྣམས་རྒྱུ་མེད་རེད། ང་ཚོ་སྤྱི་པའི་རྩ་དོན་ལ་གནོད་ཀྱི་རེད་དེ། དེ་མདོ་སྨད་དང་མདོ་སྟོད་ཀྱི་ཐོག་ནས་ང་ཚོ་མང་གཙོ་ལམ་ལུགས་ལ་འབྲེལ་བ་རྩ་ནས་ཡོད་མ་རེད་ད། དེ་སྐུ་ངོ་སྤེན་པ་ཚེ་རིང་དང་ཁྱེད་རང་ཚོ་གྲས་དེ་གིས་བཟོས་སྡོད་ཀྱི་ཡོད་རེད་ད། དེ་ཚོ་བཟོས་ནི་མ་རེད་ཟེར། དེ་འདྲས་གནོད་ཀྱི་རེད་ཟེར་ང་ཚོ་སྤྱི་ཚོགས་ལ། རྒྱ་ནག་ལ་ཁ་གཏད་བཅག་ན་མདོ་སྨད་གཅིག་པོ་གིས་བཅག་ཐུབ་ཀྱི་མ་རེད། དབུས་གཙང་གཅིག་པོ་བཅག་ཐུབ་ཀྱི་མ་རེད། ད་ནང་བཞིན་གྱི་མདོ་སྟོད་གཅིག་པོ་བཅག་ཐུབ་ཀྱི་མ་རེད། ང་ཚོ་ཆོལ་ཁ་གསུམ་དུ་རྡོག་རྩ་གཅིག་ཏུ་བསྒྲིལ་ནས་རྒྱ་ནག་ལ་ཁ་གཏད་བཅག་དགོས་རེད་ད། མ་གཏོགས་གཅིག་གི་ཁྱོད་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་དུམ་བུ་གཉིས་སུ་བཏང་ནས། འོ་ཅི་ཅི་ག་སོ་རེད་ད་ཅི། ལས་འགུལ་འདྲ་མིན་སྣ་ཚོགས་ཅིག་སྤེལ་ཅིག་བྱས་ནས་ཆོལ་ཁ་ཆོས་ལུགས་བར་ལ་ཡ། སེམས་ཁ་ལ་བློ་ཕམ་བྱེད་ཡ་གི་ལས་འགུལ་ཤ་སྟག་ཅིག་སྤེལ་སྐད་ཆ་ཤ་སྟག་སྤེལ་བ་ཡིན་ན་ང་ཚོ་སྤྱི་ཚོགས་ལ་གནོད་པ་ཅིག་རེད་མ་གཏོགས་དེ་གི་ཕན་ཐོགས་གང་ཡང་ཡོང་གི་མ་རེད། དེ་གི་རིགས་དེ་མ་གནང་རོགས་བྱོས་ཟེར་འབོད་སྐུལ་མཐའ་གཅིག་ཏུ་ཞུ་གི་ཡོད་ད། ཁྱེད་རང་གཅིག་པོ་མ་རེད། འདི་ནང་ལ་གཙང་ཞི་བདེ་ཟེར་མཁན་ཅིག་དང་། དེ་ནས་ད་ག་ནང་བཞིན་གྱི་ཅིག་འདུག་ད་ག་འདྲ་མང་པོ་ཅིག་འདུག་ད། ག་དུས་ཡིན་ན་ཆོལ་ཁ་ཆོས་ལུགས་བར་ལ་རྩོད་གཞི་རྒྱག་ཡ་ལ། སེམས་པ་ནང་ལ་ཡ། སྤུན་ཟླ་ཙམ་གྱི་ཨ་ནི་དེ་ཞེད་སྣང་དུ་ཡོད་ས་མ་རེད་བ། ཁྱེད་ཚོ་ཞེད་སྣང་འཚེར་སྣང་དེ། དེ་གི་རིགས་དེ་སྤྱི་ཚོགས་ཀྱི་ལ་ཞེ་པོ་གནོད་པ་རེད་བ་དེ། དུག་དེ་གཅིག་པ་ད་ང་ཚོ་དུག་དེ་གཅིག་པ་ཁྱོད་ཚོ་གི་སྤྱི་ཚོགས་ནང་དུག་ལྟ་དགོས་བ་རེད་ད། འོ་དེ་ཡིད་ཆེས་མི་བྱེད་འགན་ཁུར་གནང་དགོས་ཀྱི་འདུག་ཟེར་གྱི་འབོད་སྐུལ་ཡིན།